ཨོ་ལགས་སོ། ད་ང་ཚོ་ཞི་བདེ་དོན་དང་ལྡན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་མཉམ་ཞུགས་གནང་བའི་རྣམ་པ་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་སྤྱིར་བཏང་གི་ཆ་ནས་ཁ་སང་སྔ་མ་ནས་ཞུ་བ་ནང་བཞིན་རེད། ཨ་ནི་ང་ཚོ་དེ་སྐར་མ་15་ལ་ངས་འདི་ནས་མར་ཅིག་གང་ཐུབ་ཐུབ་གང་ཤེས་ཤེས་ཀྱི་ཐོག་ནས་འགྲེལ་བཤད་བརྒྱབ། ཨ་ནི་སྐར་མ་15་ནང་ལ་རྣམ་པ་ཚོས་ཡང་དྲི་བ་དང་དེ་ནས་ཡོད་པ་ཡིན་ན་ང་ཚོ་དེ་ལ་ཡ་ཅིག་ཕན་ཚུན་ཅིག་བསམ་ཚུལ་བཤད་ཡ་འགྲོ། འོ་དེ་འདྲ་གི་འཆར་གཞི་འདྲ་བོ་དེ་དེ་འདྲ་ཅིག་རེད། རྣམ་པ་ཚོས་ཡང་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་ཨ་ནི་ངེས་པར་དུ་ཡིག་ཐོག་ནས་ཚུར་བསྐུར་བཞག་པ་ཡིན་ན་ང་ཚོས་འདི་ལེན་ཐུབ་ཀྱི་ཡོད་རེད། དེ་འདྲ་ཅིག་རེད། དེ་ནས་ད་ང་ཚོ་ཁ་སང་འཁོར་བ་སྤྱི་ཡི་སྡུག་བསྔལ་བསམ་ཚུལ་དེ་ལ་ཨ་ནི་སྡུག་བསྔལ་བརྒྱད་དང་དྲུག་ད་དེའི་ནང་ནས་དེ་སྡུག་བསྔལ་དྲུག་བསམ་པ། ད་སྡུག་བསྔལ་དྲུག་བསམ་པ་དེ་གི་ནང་ནས་ད་ང་ཚོ་བཞི་འགྲོ་ཚར་རེད། ད་བཞི་པ་དེ་ཁ་སང་དེ་ཡིན་པ། ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་དེ་ནི་སྦྱོར་བའི་ཉེས་པ་ཟེར་ཡ་དེ་རེད། ད་ཡང་དང་ཡང་དུ་ཉིང་མཚམས་སྦྱོར་བའི་ཉེས་པ་ཟེར་ཡ་དེ། དོན་དག་ད་ཉིང་མཚམས་སྦྱོར་བ་ཟེར་དེ་སྐྱེ་བ་ལེན་པ་དེ་རེད། ཡིན་ན་ད་ལྟ་འདིའི་ནང་ལོགས་ལ་བཤེས་སྤྲིང་གི་ཚིག་དེ་དྲངས་ནས་ང་ཚོ་གི་ཅིག་ང་ཚོ་གི་ཨ་མ་དེ་གི་ཨ་མ་དེ་གི་ཨ་མ་དེ་འདྲ་བྱས་ནས་ཡ་ཅིག་ཕར་འཚོལ་བ་ཡིན་ན་ཁྱོན་ནས་ཐུག་ཡ་མེད་པ་ཅིག་འོ་དེ་འདྲ་ཅིག་རེད་ཟེར་དུས་སྒང་ལ་དོན་དག་སེམས་ཅན་གྱི་མཐའ་ལ་ཡ་དེ་ནི་ཐོག་མའི་མཐའ་མེད་པ་ཅིག་ད་སེམས་ཅན་ལ་ཡང་ཐོག་མའི་མཐའ་མེད་པ་ཡིན་ན་ང་ཚོ་སྐྱེ་བ་ཐོག་མ་མེད་པ་ནས་འཁོར་བ་ལ་སྐྱེ་བ་ལེན་པ་ཟེར་ཡ་དེ་ཨ་ནི་ཡོང་གི་ཡོད་པ། ད་ཐོག་མ་མེད་པ་ནས་འཁོར་བ་ལ་ཡང་ནས་ཡང་དུ་ཡང་ནས་ཡང་དུ་དེ་ནས་སྐྱེ་བ་ལེན་པ་ཡིན་ན་ད་དེའི་གནས་སྐབས་ལ་ག་འདྲ་འདྲ་བོ་ཅིག་ཡོང་། ཡང་སྡུག་བསྔལ་མྱོང་། ཡང་ཅིག་བདེ་བ་འདྲ་བོ་ཅིག་མྱོང་། ཡང་དེ་སྡུག་བསྔལ་མྱོང་། དེ་འདྲའི་འདྲ་བོ་ཅིག་རེས་མོས་འདྲ་བོ་ཅིག་ནས་ད་ང་ཚོ་རིམ་པས་བྱས་ནས་མར་བྱུང་བཞག་རྒྱུ་དེ་འདྲ་ཅིག་ཡིན་སོང་ཙང་དེ་ལ་བརྟེན་ནས་འཁོར་བ་ལ་ཡ་སྐྱོ་བ་སྒོམ་དགོས་ཀྱི་ཡོད་རེད་ཟེར་ཡ། འོ་ད་དེ་ཁ་སང་ང་ཚོ་བཞི་པ་དེ་འོ་དེ་འདྲ་ཅིག་རེད། ད་དེ་རིང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ད་ལྔ་པ་དེ་རེད། ད་ལྔ་པ་དེ་ལ་ག་རེ་འདུག་ཟེར་དུས་སྒང་ལ་ཡང་དང་ཡང་དུ་ཐོག་མེད་དུ་འགྱུར་བའི་ཉེས་པ་ཟེར། ད་དེ་ལ་ཡང་ག་རེ་འདུག་ཟེར་དུས་སྒང་ལ་བཤེས་སྤྲིང་གི་ནང་ལོགས་ལ། བརྒྱ་བྱིན་འཇིག་རྟེན་ཆོས་སྒོ་བསྐྱུར་ནས་ནི། ལས་ཀྱི་དབང་གིས་ཕྱིར་ཡང་ས་སྟེང་ལྷུང་། ད་ཚངས་པ་དང་བརྒྱ་བྱིན་ཟེར་དེ་འཇིག་རྟེན་པའི་ལྷ་གི་ནང་ནས་ཅིག་ལྷ་མཐོ་ཤོས་ཅིག་བརྩི་གི་ཡོད་རེད་བ། ཡིན་ན་ཡང་ཁོ་བརྒྱ་བྱིན་དང་ཚངས་པ་ལ་སོགས་པའི་སྐྱེ་བ་ལེན་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་ཡང་སླར་ཡང་ཁོ་ཅིག་ཤི་འགྲོ་བའི་སྐབས་ལ་ཡང་ལས་ཀྱི་དབང་གིས་ཡང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་འདྲ་གི་ཡང་སྐྱེ་བ་ལེན་འགྲོ་གི་ཡོད་རེད། དོན་དག་མར་ལྷུང་ཡོང་གི་རེད། མཐོ་རིས་ནས་མར་ངན་སོང་གི་གནས་ལ་མར་དེ་ནས་ལྷུང་ནས་ཡང་ངན་སོང་གི་སྡུག་བསྔལ་ལ་སོགས་པ་མྱོང་། འོ་དེ། ཡང་ངན་སོང་གི་སྡུག་བསྔལ་མྱོང་དེ་ཉིད་དེ་འདྲ་དེ་འདྲ་ཡིན་པ་ཡིན་ན་ཡང་དེ་ཚོ་ཡང་ད་སླར་ཡང་ཡར་མངོན་མཐོ་ལྷ་དང་མིའི་གོ་འཕང་ཡར་ཐོབ། འོ་དེ་འདྲ་བྱས། འོ་ད་དེ་འདྲའི་ཁོ་ཡང་དང་ཡང་དུ་ཐོག་མེད་དུ་འགྱུར་བའི་ཉེས་པ་ཟེར་ཡ་དེ་དེ་འདྲ་ཞིག་རེད། འཁོར་ལོས་སྒྱུར་བ་ཉིད་དུ་གྱུར་ནས་ཀྱང་། འགྲོ་བ་དག་ཏུ་ཡང་བྲན་ཉིད་དུ་འགྱུར། ད་འཁོར་ལོས་སྒྱུར་བའི་རྒྱལ་པོ་ཟེར་དུས་སྒང་ལ་ཧ་ཅང་གི་རྒྱལ་པོ་སྟོབས་ཆེན་པོ་དཔལ་འབྱོར་དང་ད་ག་རེ་དམག་དང་ཅིག་འཁོར་དང་ཚང་མའི་ཐོག་ནས་ཧ་ཅང་གི་སྟོབས་ཆེན་པོ་བརྩི་གི་ཡོད་རེད་བ། དེ་འདྲའི་གི་སྟོབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཁོ་འགྱུར་ལྡོག་ཅིག་འགྲོ་ཡོང་དུས་སྒང་ལ་ཡང་དཔེ་གཡོག་པོ་གཡོག་ནག་ཆགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། ཡང་དང་ཡང་དུ་ཁོ་བྲན་ཟེར་དུས་སྒང་ལ་གཡོག་པོ་ཟེར་གོ་རེད། གཡོག་པོ་ཆགས་འགྲོ་ཡ་དེ་འདྲ་ཡོད་རེད། དེ་དངོས་གནས་དྲང་གནས་རེད། ད་ང་རང་ཚོ་དངོས་སུ་ཉམས་མྱོང་གི་ཐོག་ལ་གྲུབ་ཐུབ་ཡ་ཅིག་ག་རེ་ཡོད་རེད་ཟེར་དུས་སྒང་ལ་དཔེར་ན་ང་འདྲ་བོ་ཡིན་པ་ཡིན་ན། 66་ལ་སྐྱེས་འགྱོ་རེད། དེ་ནས་ངས་དེ་དྲན་པའི་སྐབས་ལ་ཡིན་ན་ཡང་ད་ག་རེ་འདུག་ཟེར་དུས་རྒྱ་མི་གི་མིང་བཏགས་བཞག་འགྱོ། འབྲོག་བདག་ས་བདག་འོ་དེ་འདྲ། ད་སྔ་མོ་འབྲོག་བདག་དང་ས་བདག་ཟེར་དེ་སྔ་མོ་དཔེ་ཕྱུག་བདག་དེ་འདྲ་རེད་དོ། ད་ངས་དྲན་པའི་སྐབས་ལ་ཡང་དེ་ཚོ་གི་དཔེ་ཅ་ལག་ཡོངས་རྫོགས་དེ་རྒྱ་མི་གི་ཡར་ཚང་མ་དེ་འཕྲོག་ནས། ད་ཁོ་ཚོ་དཔེ་ཁྱོན་ནས་སྤྲང་པོ་སྤྲང་རྐྱང་བཟོས་བཞག་ཡོད་རེད། སྔ་མ་གི་ཅིག་སྤྲང་པོ་འདྲ་བོ་ད་དེ་ཚོ་ཚང་མ་དེ་ཁོ་ཚོ་ལ་ཡ་པ་དབང་ཡོད་བྱེད་མཁན་འདྲ་བོ་ཞིག་འོ་དེ་འདྲའི་གནས་སྐབས་ཅིག་ཆགས་བསྡད་ཡོད་རེད་བ། དེ་བྱས་ཙང་དེ་ཁོ་ག་རེ་ཟེར་དུས་སྒང་ལ་མི་ཚེ་འདི་གི་ནང་ལོགས་ལ་ཡིན་ན་དེ་འདྲའི་འགྱུར་བ་འགྲོ། རྣམ་པ་ཀུན་ཏུ་དུས་རྟག་ཏུ་མི་ཚེ་ལ་ཡ་ཅིག་ཁོ་དཔེ་སྐྱིད་པོ་ཤ་ཅིག་གི་ཐོག་ནས་མི་ཚེ་བཏང་ཟེར་ཡ་དེ་ཧ་ཅང་གི་དཀོན་པོ་ཅིག་ཡང་ང་ཚོ་མི་ཚེ་གི་ནང་ལོགས་ལ་ཡ་སྡུག་པོ་རྐྱང་རྐྱང་མྱོང་ནས་ཁྱོན་ནས་དེ་སྡུག་པོ་མྱོང་དེ་ཉིད་བར་ཚེ་ཁྱོན་ནས་ཡ་ཅིག་ཡར་རྒྱས་འགྲོ་ཁྱོན་ནས་འགྲོ་ཡ་མེད་ནས་ག་དུས་ཡིན་ན་སྡུག་པོ་མྱོང་དེ་ཉིད་དེ་འདྲ་ངེས་པ་ཡོད་རེད་པས་ཟེར་ན་ཡོད་མ་རེད་བ། འོ་དེ་ཚེ་སྟོད་ལ་སྡུག་པོ་ཧ་ཅང་མྱོང་དེ་ཉིད་ཅིག་ཡིན་པ་ཡིན་ན་ཚེ་སྨད་ལ་ཡང་ཁོ་ཅིག་ཡག་པོ་ཆགས་འགྲོ་ཡ། དཔེར་ན་ང་རང་གི་མི་ཚེ་ཁོ་རང་གི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ ད་ང་དངོས་གནས་དྲང་གནས་ལོ་20་ད་18་ཡར་ལྟ་འགྲོ་གི་དེ་འདྲའི་ལ་ད་ད་པ་ཁྱོད་ནི་དངོས་གནས་ཧ་ཅང་གི་སྐྱོ་པོ་རེད་ད། ཧ་ཅང་གི་སྐྱོ་པོ་རེད། དཔལ་འབྱོར་གྱི་ཆ་ནས་ཡིན་ན་རེད། ད་དཔེ་དངོས་གནས་མི་ཚང་གི་དཔེ་སྐྱོ་པོ་གི་དེ་འདྲའི་ཕྲུ་གུ་རྩམ་པ་ཟ་ཡ་རག་མ་རག་དེ་འདྲའི་གི་དཀའ་ངལ་ཐུག་བསྡད་མཁན་དེ་འདྲ་ཅིག་རེད། ཡིན་ན་ཡང་ད་ལྟའི་གནས་སྐབས་ལ་ཁོ་རྩམ་པ་ཟ་ཡ་རག་མ་རག་གི་དཀའ་ངལ་མི་འདུག་ཡ། བྱས་ཙང་དེ་འདྲ་ཅིག་གི་ཁོ་འགྱུར་བ་འགྲོ་ཡ་ཟེར་ཡ་དེ་ཁོ་དུས་རྟག་ཏུ་སྡུག་པོ་མྱོང་བསྡད་མཁན་དུས་རྟག་ཏུ་ཅིག་འོ་དེ་ནས་ཁོ་སྡུག་པོ་མྱོང་མྱོང་བ་བྱས་ནས་བསྡད་ཡ་མེད་པ། འོ་ཁོ་འགྱུར་བ་འགྲོ་བསྡད་ཡ། འོ་དེ་འདྲ་ཅིག་ཡོད་དེ་རེད་ད། མཐོ་རིས་བུ་མོ་ནུ་མ་སྐྱེས་པ་ལ་རེག་པའི་བདེ་བ་ཡུན་རིང་མྱོང་ནས་སླར། དམྱལ་བར་ཐག་གཅོད་འབབ་པའི་འཕྲུལ་འཁོར་གྱིས། རེག་པ་ཤིན་ཏུ་མི་བཟོད་བསྟེན་འཚལ་ལོ། དེ་ག་རེ་ལབ་ཡོད་རེད། མཐོ་རིས་ཀྱི་ཨ་ནི་ལྷ་དང་མཐོ་རིས་ཟེར་ན་ད་ལྷ་དང་མི་གཉིས་ལ་མཐོ་རིས་ལབ་ཡོད་རེད། དེའི་ནང་ནས་ད་ལྟ་འདི་གར་མཐོ་རིས་ཡི་བུ་མོ་ཟེར་ཏེ་ལྷ་ཡི་བུ་མོ་ལ་སོགས་པ། ད་ཧ་ཅང་གི་ལྷ་ཡི་བུ་མོ་ཟེར་ཏེ་གང་ཧ་ཅང་གི་མཛེས་མ་དཔེ་མི་སྲིད་དེ་འདྲ་ཡོད་རེད་བ། ཁོ་ཚོ་གི་སྐྱེས་པ་དང་ཁོ་ཚོ་གི་དེ་ནས་ནུ་མ་ལ་སོགས་པ་ལ་དེ་ནས་ལག་པ་འཆང་བའི་བདེ་བ་མྱོང་བསྡད་མཁན་གྱི་དེ་འདྲ་གི་ད་ལྷ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཡང་། རེག་པའི་བདེ་བ་ཡུན་རིང་པོ་གི་བར་དུ་ཉམས་སུ་མྱོང་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་སླར་ཡང་ཟེར་ཏེ་ཡང་བསྐྱར་དམྱལ་བ་ར་ད་དམྱལ་བ་ལ་མར་སྐྱེས་ནས་ཁོ། དེ་ནི་ཐག་གཅོད་རེད་བ། ད་དེ་ཐག་གཅོད་རེད་བ་ཟེར་དུས་སྒང་ལ་འདི་ལ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་དམྱལ་བ་ནང་ལོགས་ལ་བསྡུས་འཇོམས་ཟེར་ཡ་འདྲ་བོ་དང་། ཐིག་ནག་ཟེར་ཡ་དང་། ཚ་བ། འོ་དེ་འདྲ་གསུང་གི་འདུག་འདི་ཐག་པ་ཟེར་དུས་སྒང་ལ་དཔེ་བསྡུས་འཇོམས་ཟེར་དུས་སྒང་ལ་ང་ཚོ་གི་དེ་ནི་ལས་སྣང་གི་དབང་གིས་དཔེ་རི་ཆེན་པོ་གཉིས་ཀྱི་བར་ལ་ཧ་ཅང་གི་དཔེ་བཙིར་ནས། འོ་དེ་འདྲ་གི་དཔེ་ང་ཚོ་ལ་ཡང་སྣང་བ་སྡུག་བསྔལ་གྱི་སྣང་བ་ཞིག་ཆེན་པོ་ཡོང་ཡ་དེ་ལ་ཡང་ཐག་པ། གཅོད་པ་ཟེར་དུས་ཀྱི་ཐིག་ནག་ཟེར་དུས་སྒང་ལ་ད་སོ་སོ་གི་ཡང་ལས་ཀྱི་དབང་གིས་སོ་སོ་གི་ལུས་པོ་ལ་དེ་འདྲ་གི་ཐིག་ནག་ཟེར་ཡ་དེ་ལ་སྐྱེས་སོང་པ་སོ་སོ་གི་ལུས་ལ་ཡང་ང་ཚོ་གི་ཡིན་ན་ཤིང་བཟོ་གི་ཤིང་ལ་དེ་ནས་ཐིག་བརྒྱབ་ནས་དེ་ནས་སྐྲ་ཡོང་གི་འདུག་སོག་ལེ་དེ། འོ་དེ་འདྲ་གི་སོ་སོ་གི་གཟུགས་པོ་ག་ས་ག་བ་ནས་དེ་འདྲ་གི་མར་དེ་ནས་ཐིག་བརྒྱབ་ནས་དེ་ནས་གཤག་འོ་དེ་འདྲ་བཟོ་ཡ། འོ་དེ་ལ་ཡང་། དེ་ནི་ཡན་ལག་ཉིང་ལག་ལ་སོགས་པ་གཅོད་པ། དེ་ནི་འདི་བ་དང་བ་ལྟ་བ་དང་བ་ཟེར་འདི་བ་ཟེར་ཡ་དེ། འདི་བ་ཟེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་འདི་གི་དོན་དག་འདི་རེད་ད། འཐེན་པ། འཐེན་པ་དང་། དྲུད་པ། འཐེན་ཟེར་དུས་སྒང་ལ་ང་ཚོ་ཕན་ཚུན་དཔེ་འཐེན་ནས་དེ་འདྲ་བྱས་ནས། འོ། གཟུགས་པོ་དང་ཡན་ལག་དང་ཉིང་ལག་དེ་ཚོ་ཚང་མ་ཕར་འཐེན་ཚུར་འཐེན་དེ་འདྲ་བྱེད་ཡ་ལ་སོགས་པ་འདི་དྲུད་ཟེར་ཡོང་དུས་སྒང་ལ་འོ་དེ་ཕན་ཚུན་ཡང་དང་ང་ཚོ་དཔེར་ན་ང་ཚོ་ཅ་ལག་འགྲོ་ཡིན་ན་ས་ལ་མར་དྲུད་ནས་འགྲོ་གི་འདུག་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས་ཀ་ལས་སྣང་གི་དབང་གིས་ཡང་དེ་ནི་ཁོ་ཚ་དམྱལ་གྱི་གནས་ལ་ཡ་དེ་འདྲ་ཅིག་ཕན་ཚུན་འཐེན་པ་དང་། དེ་ཡར་མར་དེ་ནི་འོ་ཆུ་ཚ་པོ་དང་མེ་དང་དེ་འདྲ་གི་ནང་ལ་ཕན་ཚུན་དྲུད་པ་འོ་དེ་འདྲ་གོ་དགོས་འདུག་འོ་དེ་རེད་ད། ཐག་གཅོད་འབབ་པའི་འཕྲུལ་འཁོར་གྱིས། དེ་འཕྲུལ་འཁོར་ནང་བཞིན་རེད། ང་ཚོ་འཕྲུལ་འཁོར་དེ་འདྲའི་བཟོ་གྲྭ་ཆེན་པོ་དེ་འདྲའི་ནང་ལོགས་ལ་ཡ་དེ་ནི་ཇ་དེ་འདྲ་བཟོ་ས་ལ་ལྟ་ས་འགྲོ་བ་ཡིན་ན་ད་ལོ་མ་དེ་ཚོ་ཕར་འཐག་ནས་དེ་འདྲ་བྱས་ནས་ཕར་འཐག་དེ་ནི་པར་རྩེ་པས་ལྕགས་ཚ་པོ་སྒང་ལ་ཡ་དཔེ་དེ་འདྲ་བྱས་ནས་ཕར་སྐམ་པོ་བཟོ་དེ་ནི་ཕར་དེ་ཅིག་བཟོ་འདུག་གི་འདུག་འོ་ད་དེ་ནང་བཞིན་དམྱལ་བའི་འཕྲུལ་འཁོར་ནང་ལོགས་ལ་ད་སྐྱེས་སོང་པ་ཡིན་ན་དེ་ནང་བཞིན་འགྲོ་གི་ཅིག་གི་སྣང་བ་ལས་སྣང་གི་དབང་གིས་དེ་འདྲ་ཡོང་གི་ཡོད་རེད། རེག་པ་ཤིན་ཏུ་མི་བཟོད་བསྟེན་འཚལ་ལོ། དེ་འདྲའི་གི་རེག་བྱ་མི་བཟོད་པ་སྡུག་བསྔལ་མི་བཟོད་པ་ལ་སོགས་པ་འོ་དེ་འདྲ་དེ་ནི་བསྟེན་གལ་བྱེད་ཀྱི་ཡོད་རེད། འོ་དེ་རེད་ད། ད་འོ་དེ་འདྲ་ཅིག་རེད་ད། ད་ད་ག་ནང་བཞིན་གྱི་དེ་གི་ཕར་ཕྱོགས་དེ་ལ་འདུལ་བ་ལུང་གི་ནང་ལོགས་ལ་ག་རེ་ཡོང་གི་ཡོད་རེད་ཟེར་དུས་སྒང་ལ་འདི་རེད། བསགས་པ་ཀུན་གྱི་མཐར་འཛིན་ཅིང་། ད་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲའི་དཔེ་སྒོར་མོ་དང་དེ་འདྲ་ཡིན་པ་ཡིན་ན་དེ་ཚོ་ཚང་མ་དེ་ཅིག་སོ་སོ་གི་དཀའ་ལས་བརྒྱབ་ནས་བསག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 ས་དེ་འདྲ་བྱས་པ་མཐར་རྫོགས་ཡ་རེད་མ་གཏོགས་དེ་ནི་དཔེ་ཅིག་འོ་དེ་ནི་མ་རྫོགས་ནས་དེ་འདྲའི་འོ་དེ་བརྟན་པོ་བྱས་ནས་བསྡད་བསྡད་ཡ་གལ་ཁུ་ཞིག་ཡོད་མ་རེད། མཐོན་པོ་རྣམས་ཀྱི་མཐར་ལྷུང་འགྱུར། ད་མི་མཐོན་པོ་མཐོན་པོ་དཔོན་པོ་དང་དེ་འདྲ་ཡིན་པ་ཡིན་ན་མཐའ་མ་ཡང་དང་མ་དེ་ནི་ཟག་འགྲོ་ཡ། ད་དེ་འདྲ་ཡང་དང་ང་ཚོ་མངོན་སུམ་ལ་དེ་འདྲ་གྲུབ་འདུག་སྔ་མ་ང་ཚོ་འདི་རྒྱ་གར་སླེབས་པ་སླེབས་ནས་དེ་འདྲ་ཅིག་ཡང་ག་རེ་ཡང་ནི་ཕྱི་རྒྱལ་གྱི་དེ་ནི་དཔོན་པོ་ཞིག་སྔ་མ་དཔེ་ཞེ་པོ་ག་རེ་ཟེར་ཅིག་མིང་དེ་ས་དོང་ཧོ་ཟེར་ཡིན་ན་ཅི་ཅི་ཅིག་ཟེར་ཡ་ཅིག་འོ་ད་དཔེ་ཁོ་ཞེ་པོ་ཅིག་དཔེ་དེ་རེད་ཟེར་གི་འདུག་བ་དེ། མཐའ་མ་དེ་ལ་ཡང་དུ་ཁོ་དཔེ་དེ་ནི་བཙོན་ཁང་ནང་བྱས་ནས་ཕལ་ཆེར་དེ་ག་རེ་ཁྲིམས་སྲོག་ཁྲིམས་བཅད་སོང་བསམ་སོང་། འོ་དེ་འདྲ་ཡོང་གི་རེད་བ་དེ། ད་དེ་ཚོ་དངོས་སུ་ང་ཚོ་ཉམས་མྱོང་གི་ཐོག་ནས་བྲིས་ཡོད་ར། ཁོ་སྔ་མ་དེ་དཔོན་པོ་ཡིན་པ་ཡིན་ན་དང་མཐའ་མ་དེ་ལ་ཡང་བཙོན་ཁང་ནང་ལ་བསྡད་དགོས་ཡ་དང་ཐ་ན་དེ་ནས་སོ་སོ་གི་སྲོག་འདོར་དགོས་ཡ་ལ་སོགས་པ་དེ་འདྲས་ཡོང་གི་ཡོད་སོང་ཙང་། འོ་ད་དེ་འཁོར་བ་ལ་དོན་དག་འདི་ཚོ་གི་ཤེས་ནས་ག་རེ་ཡོད་རེད་ཟེར་དུས། ང་ཚོ་འཁོར་བའི་གནས་སྐབས་ལ་ཡ་ཅིག་བརྟན་པོ་དང་ཅིག་ངེས་པ་འདྲ་བོ་ཅིག་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། ད་དོན་དག་དེ་རེད། མཐོན་པོ་རྣམས་ཀྱི་མཐར་ལྷུང་འགྱུར། འཕྲད་པའི་མཐའ་ནི་བྲལ་བ་སྟེ། དེ་ད་ག་རང་རེད། ང་ཚོ་མི་ཚང་འདྲ་བོ་ཅིག་ཡིན། སོ་སོ་ཕ་མ། ངའི་ཨ་མ། ངའི་པ་ཕ་ལ་སོགས་པ་དེ་འདྲ་ཡིན་པ་ཡིན་ན་ཡང་ད་མཐའ་མ་དེ་ལ་བྲལ་ནས་འགྲོ་ཡ་དེ་རེད། དཔེར་ན་ང་འདྲ་བོ་ཡིན་པ་ཡིན་ལོ་23་སྒང་ལ་རྒྱ་གར་ལ་སླེབས་འབྱོར། དེའི་སྐབས་ལ་ཡ་སོ་སོ་གི་དེ་ནས་ཨ་མ་མ་གཏོགས་ད་ང་ནང་གཅིག་ལ་ཕ་པཱ་ལགས་ང་གཉིས་ནང་གཅིག་པ་མ་རེད། ཡིན་ན་ཡང་པཱ་ལགས་ཁོ་རང་ཡོད་རེད། ཨ་མ་ཡོད་རེད། ང་ཡ་རྒྱ་གར་ལ་ཡོང་པའི་སྐབས་ལ་ང་ཚོ་ཡིན་ན་གསོན་ཁ་བྲལ་བ་ཟེར། གསོན་པོ་ཁ་བྲལ་བ་ཟེར་དེ་རེད། གསོན་པོ་ཁ་བྲལ་ནས་ས་ཐག་རིང་པོ་ལ་དེ་འདྲའི་ཁ་གྱེས་འགྲོ་གི་རེད། ད་དེ་འདྲའི་འདྲ་བོ་བྱས་དུས་སྒང་ལ་ད་ངའི་པཱ་ལགས་ང་གཉིས་ནང་གཅིག་པ་མིན་ན་ཡང་ང་ཚོ་ལ་འབྲེལ་བ་ད་ང་ཡ་ཏོག་ཙམ་ཆེན་པོ་ཆགས་ཚར་དུས་ང་འབྲེལ་བ་ཏོག་ཙམ་ཡོད་རེད། འོ་དེ་འདྲ་ཡིན་སོང་ཙང་ཡང་པཱ་ལགས་དེ་ཨ་ནི་ག་ཚོད་ཡིན་ན། དེ་ནས་90་ག་ཚོད་ཡིན་ན་དེ་འདྲ་ཅིག་གི་ནང་ལ་གྲོངས་རེད། དེ་འདི་སྒང་ལ་ད་དཔེ་དེ་ག་རྟེན་འབྲེལ་འགྲོ་དགོས་རེད་བ། ཨ་ནི་ཨ་མ་2009་ཡིན་ན། འོ་དེ་འདྲ་10་ཡིན་ན་དེ་འདྲ་ཅིག་ལ་ཨ་ནི་གྲོངས་འགྲོ་རེད། དེ་འདི་སྒང་ལ་དཔེ་གཏན་ནས་བྲལ་འགྲོ་གི་ཡོད་རེད་བ། ད་ཐུག་ཡ་ཁྱོན་ནས་ཡོད་མ་རེད་བ་ཡ། ང་ཚོ་དེ་འདྲ་བྱས་ནས་ཡང་ད་ཅིག་ས་ཐག་རིང་པོ་དང་ཕན་ཚུན་ཁ་བྲལ་བ་ཡིན་ན་ཡང་ཕན་ཚུན་དེ་རིང་སང་ཉིན་དེ་གློག་ཀླད་དང་ད་ག་རེ་ཟེར་ཁ་པར་དང་དེ་འདྲ་ཡིན་ན་ཡང་ཐུག་ཡ་འདུག་བ། ད་འཇིག་རྟེན་ཕྱི་མ་ལ་འགྲོ་ཚར་དུས་སྒང་ལ་ཁ་པར་རྒྱབ་ས་ཡོད་མ་རེད་བ། རེད་བ། ཀྱེ་གུ་ཅག་ག་ཚོད་མི་དགོས་ག་ཚོད་ལག་རྩལ་ཤུགས་ཆེན་པོ་ཡོད་པ་ཡིན་ན་ཡང་འཇིག་རྟེན་ཕྱི་མ་ལ་ཁ་པར་རྒྱབ་ས་མི་འདུག་བ། ད་ག་ནང་བཞིན་ང་ཕ་ཡུལ་ནས་ཡར་མ་ཡོང་གོང་ཨ་ནི་དགོན་པ་ལ་བསྡད་པའི་སྐབས་ལ་ངའི་རྒན་ལགས་དངོས་གནས་དྲང་གནས་རྩ་བ་ཆེན་པོ་དེ་འདྲ་ཡོད་རེད། གཉིས་ཡོད་རེད། རྒན་ལགས་རྣམ་པ་ཚོ་ཡང་ང་ཕ་ཡུལ་ནས་ཡར་ཡོང་པའི་སྐབས་ལ་གསོན་པོ་ཁ་བྲལ་རེད། འོ་ད་ད་འདི་ནས་སྐབས་ལ་རྒན་ལགས་རྣམ་པ་གཉིས་ཀ་ཡང་འོ་དེ་འདྲ་བྱས་ནས་དགོངས་པ་རྫོགས་ཚར་རེད། འོ་ད་དེ་འདྲ་ཅིག་ཆགས་ཡོད་རེད། ད་ང་རང་ཚོ་ད་དེ་ང་ཚོ་ཚང་མ་ལ་དེ་ནི་ཡོང་ངེས་པ་ཅིག་རང་རང་སོ་སོའི་སྒང་ལ་སྔ་ཕྱི་མ་གཏོགས་ཡོང་ངེས་ཅན་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་རེད། འོ་ད་དེ་ཚོ་ང་ཚོ་བསམ་བློ་བཏང་དགོས་ཡ་ཅིག་རེད་མོ། འདི་ཚོ་བཤད་ནས་གང་ཡོང་། འདི་ག་རེ་བཤད་བསྡད་ཡོད་རེད་བསམ་པ་འགྲོ། དེ་འདྲའི་དྲན་པ་ཡིན་ན་རེད། གནས་སྐབས་ད་མ་བཤད་ན་འགྲིག་གི་རེད། སོ་སོ་དེ་ལ་བསམ་བློ་མ་བཏང་ན་ད་འགྲིག་གི་ཡོད་རེད། ནམ་ཞིག་གི་ཚེ་ན་སོ་སོ་ལ་དེ་འདྲའི་གི་སྡུག་བསྔལ་དེ་ཚོ་ཐོག་ཏུ་བབས་ཡོང་པའི་སྐབས་ལ་སེམས་ལ་གྲ་སྒྲིག་མེད་ན་དཀའ་ངལ་གྱི་སྒང་ལ་དཀའ་ངལ་ཡོང་གི་ཡོད་རེད། ད་ལྟའི་གནས་སྐབས་ནས་དེ་ཚོ་དང་ཅིག་གོ་ཐོས་མང་པོ་ཅིག་ཡོད་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་གི་བསམ་བློ་གི་ཐོག་ལ་ཡང་གོ་སྒྲིག་ཅིག་བྱེད་ཆོག་གི་ཡོད་རེད། ད་དེ་འདྲ་ཅིག་ནི་ཡོང་ངེས་པ་རེད། ད་དེ་ཡོང་ངེས་པ་ཅིག་ཡིན་པ་ཡིན་ན་ད་དེ་ལ་ཡང་ཐབས་ལམ་ག་རེ་བསྟེན་དགོས་འདུག་ཐབས་ལམ་འཚོལ་ཡ་ད་དེ་འདྲའི་ཁྱད་པར་ཅིག་ཡོད་རེད། ད་དེ་འདྲའི་མ་ཡིན་པ་ཅིག་ནི་དེ་ཚོ་བཤད་མ་ཤེས་མཁན་མི་འདུག་ཆོས་སུ་ཆེ་མི་འདུག་བསམ་པ་འགྲོ་ཡིན་ན་ད་དེ་ཚོ་རང་རང་སོ་སོ་གི་རང་དབང་འགྲོ་གི་རེད་བ་ཡ། རེད་བ་ཡ། ཨོ། དེ་རེད། ཅིག་སླེབས་འོང་དུས་སྒང་ལ་ང་ཚོ་ཚང་མ་དེ་དཔེ་དཀའ་ལས་འདུག་ཨ་ཡ། ནམ་རྒྱུན་ནས་ངས་དེ་དཔེ་བཞག་དུས་ད་ལྟ་ལོ་གི་དེ་རྒྱ་ནག་ནས་ཁྱབ་པའི་ན་ཚ་དེ་སླེབས་འོང་པའི་སྐབས་ལ་ད་དཔེ་ཆི་ཆེན་འདི་ཆེ་རག་གི་མི་འདུག་ཨ་ཡ། ཁོ་ལ་སྨན་མེད། ད་དཔེ་འཛམ་བུ་གླིང་དེ་དེ་འདྲ་ཅིག་ཁོ་གིས་བཅོམ་འོང་དུས་སྒང་ལ་ཡ། ད་དཔེ་གང་ག་ཞེད་སྣང་འཚེར་སྣང་རྐྱང་རྐྱང་གི་ཐོག་ནས་དཀའ་ངལ་རྐྱང་རྐྱང་གི་ནང་ནས་བསྡད་དགོས་འདུག་བྱས་ཙང་། ད་དེ་འདྲའི་གི་དཀའ་ངལ་ཅིག་སླེབས་པའི་སྐབས་ལ་ཡང་འདི་འདྲའི་གི་ཐོག་ལ་བསམ་བློ་བཏང་དེ་འདྲ་བྱེད་དུས་སྒང་ལ་ཅིག་ཁོ་ཚོ་མང་པོ་ཅིག་ལ་ཕན་ཚུན་དེ་འདྲ་ཅིག་བསམ་བློ་དེ་འདྲ་བཏང་དགོས་རེད། དེ་འདྲ་བཏང་དགོས་རེད་ཟེར་ནས་ཕན་ཚུན་དེ་འདྲ་བྱེད་པ་ཡིན་ཡང་ཕན་པོ་འདུག་དེ་དཔེ་མི་སྲིད་ཕན་ཐོགས་ཆེ་པོ་འདུག་ཟེར་མཁན་མང་པོ་འདུག་ཨ་ཡ། ཆོས་ཁྱོན་ནས་ཁས་མི་ལེན་མཁན་ཕྱི་རྒྱལ་དེ་འདྲའི་དཔེར་ན་ང་རང་རང་ལ་ཡིན་པ་ཡིན་ན་ཡང་ཅིག་འབྲེལ་བ་འདྲ་བོ་བྱས་ནས་དེ་འདྲ་བྱེད་དུས་སྒང་ལ་ད་སོ་སོ་གི་ཅིག་གང་ཤེས་པ་དེ། ཁོ་ཚོ་ད་བསམ་བློ་འདི་འདྲ་བཏང་ན་འདི་འདྲ་བཏང་ན་འདི་འདྲ་ཁྱེད་རང་ཚོ་འདི་འདྲ་ཅིག་བསམ་བློ་བཏང་ན་ད་བསམ་བློ་བཏང་ཡ་མ་གཏོགས་ཡང་ད་ཁོ་རང་ཚོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་མེད་ཟེར་གྱི་འདུག་ནང་མི་དང་དེ་ཚོ་གི་དཀའ་ངལ་མེད་ཟེར་གྱི་འདུག་ཡིན་ན་ཡང་ད་དཔེ་སྐྱོན་དེ་ན་ཚ་དེ་གི་ཅིག་འདི་འདྲ་ཅིག་གནང་འོང་དུས་སྒང་ལ་ད་དཔེ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ད་ཁོ་ཚོ་ཧ་ཅང་གི་འདི་འདྲ་སྐུ་གཟུགས་ཐོག་འོང་པའི་སྐབས་ལ་ཅིག་ད་ང་ཚོ་སོ་སོ་ལ་ཅིག་མྱོང་སྟོབས་ཀྱི་མེད་པ་ཡིན་ན་ཡང་ཅིག་ཐོས་པའི་སྟོབས་ཀྱིས་དགེ་བའི་བཤེས་གཉེན་དང་དེ་ཚོ་གི་མན་ངག་དང་བླ་མ་རིན་པོ་ཆེ་གི་མདུན་ནས་གསུང་ཆོས་མང་པོ་དེ་འདྲའི་ཉན་སོང་ཙང་དེ་ཚོ་གི་ཅིག་ཆ་ཤས་ཙམ་དེ་འདྲའི་འདྲ་བོ་ཅིག་ནས་འགྲེལ་བཤད་རྒྱབ་དེ་འདྲ་ཅིག་དེ་གང་ད་དཔེ་ཧ་ཅང་གི་ཕན་པོ་བྱུང་ཟེར་ནས་འོ་དེ་འདྲའི་ལབ་མཁན་མང་པོ་འདུག་བྱས་ཙང་དེ་ངས་ག་རེ་བཤད་དགོས་རེད་ཟེར་དུས། དེ་འདྲའི་གི་སྡུག་བསྔལ་འདྲ་མིན་སྣ་ཚོགས་དཀའ་ངལ་འདྲ་མིན་སྣ་ཚོགས་དང་ང་ཚོ་ལ་ཡོང་ངེས་ཅན་ཅིག་རེད་བསྡད་ཡོད་རེད། ག་རེ་རེད་ཟེར་ང་ཚོ་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་འདྲ་ཅིག་ལེན་བསྡད་ཡོད་རེད། འཁོར་བ་ཟེར་འདི་གི་ནང་ལོགས་ལ་ང་ཚོ་ད་ལྟ་དེའི་ནང་ལ་འཐམས་ནས་བསྡད་བསྡད་ཡོད། དེ་བསྡད་ཡོད་སོང་ཙང་ང་ཚོ་ལ་དེ་འདྲ་ཅིག་ཡོང་ངེས་ཅན་ཅིག་ཡིན་སོང་ཙང་དེ་ལ་ཡང་རང་རང་སོ་སོ་གི་བསམ་བློ་ཅིག་བཏང་དགོས་ཡ་ཅིག་ཆགས་བསྡད་དགོས་རེད། ག་རེ་རེད། སང་ཉིན་ང་ལ་དཀའ་ངལ་ཡོང་གི་རེད། རྗེས་མ་ང་ལ་དཀའ་ངལ་ཡོང་གི་རེད། ངའི་མི་ཚང་ལ་དཀའ་ངལ་ཡོང་གི་རེད་ཟེར་ང་ཚོ་གྲ་སྒྲིག་མང་པོ་ཅིག་བྱེད་དགོས་འདུག་ཡ། མི་ཚེ་འདི་གི་ནང་ལོགས་ལ་ཡང་དེ་དང་གཅིག་པ་གཅིག་རྐྱང་རེད་བ་ཡ། ད་ཁོ་དཀའ་ངལ་ཟེར་ཡ་དེ། ཁོ་དཔལ་འབྱོར་གྱི་དཀའ་ངལ་ཙམ་མ་རེད་བ། རེད་བ་ཡ། ང་ཚོ་ལུས་ཀྱི་དཀའ་ངལ་སེམས་ཀྱི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་སོང་ཙང་དེ་ཚོ་ལ་གདོང་ལེན་ག་འདྲ་ཅིག་བྱེད་དགོས་ཀྱི་འདུག་ཐབས་ལམ་ག་འདྲ་ཅིག་བསྟེན་དགོས་ཀྱི་འདུག་འོ་དེ་ང་ཚོ་བསམ་གཞིག་བྱེད་དགོས་ཡ་ཅིག་གསོན་པའི་མཐའ་ནི་འཆི་བ་ཡིན། དེ་རེད། ག་དུས་ཡིན་ན་གསོན་ནས་བསྡད་མཁན་སུ་གང་ཡོད་མ་རེད། གསོན་པའི་མཐའ་ལ་ཡ་དོན་དག་སྐྱེ་བའི་ཐ་མ་འཆི་ཟེར་ཡ་དེ་དོན་དག་དེ་གསུང་དགོས་རེད། འོ་ད་དེ། ད་དེ་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ད། འོ་ད་ཅིག་ད་དེ་ནས་དེ་ལྔ་པ་དེ་དེ་འདྲ་ཞིག་རེད། ད་ང་ཚོ་དྲུག་པ་དེ་འགྲོ་བཞག་ཡིན། ད་དྲུག་པ་དེ། ད་དྲུག་པ་གྲོགས་མེད་པའི་ཉེས་པ་ཟེར་དེ་རེད་ད། གྲོགས་མེད་པའི་ཉེས་པ། སྤྱོད་འཇུག་ལས། ལུས་འདི་གཅིག་པུ་བྱུང་བ་ཡང་། ལྷན་ཅིག་སྐྱེས་པའི་ཤ་རུས་དག་ཞིག་སྟེ་སོ་སོར་གྱེས་འགྱུར་ན། ང་ཚོ་འཇིག་རྟེན་འདི་གི་ཐོག་ལ་ཡོང་པའི་སྐབས་ལ་ཡ། སོ་སོ་གི་ད་ལྟ་འདི་ཤ་རུས་འདུ་བྱེད་ཀྱི་ཕུང་པོ་དེ་མཉམ་དུ་འཁྱེར་ནས་ཡོང་རེད། རེད་བ་ཡ། ཕ་མ་གཉིས་ཀྱི་ཉིང་མཚམས་སྦྱོར་དེའི་དབུས་ལ་ཡ་རྣམ་ཤེས་ཞུགས། རྣམ་ཤེས་ཞུགས་ནས་དེ་ནས་འདི་ཕུང་པོ་དེ་གྲུབ། དེ་དང་མཉམ་དུ་ང་ཚོ་འཛམ་བུ་གླིང་ལ་ཡ་ཡོང་རེད་བ། ཡོང་པ་ཡིན་ན་ཡང་ནམ་ཞིག་གི་ཚེ་ན་སོ་སོ་ལུས་སེམས་གཉིས་ཁ་བྲལ་འགྲོ་འོང་དུས་གང་ལ། ཁོ་ལུས་པོ་དེ་ཡ་དེ་བཞག་ནས་འགྲོ་ཡ་རེད། ལུས་པོ་ཡ་དེ་ཡ་ཤ་དང་རུས་པ་དང་དེ་ཚོ་ཚང་མ་དེ་སོ་སོ་ཁ་གྱེས་འགྲོ་གི་རེད། ཞིག་སྟེ་སོ་སོར་གྱེས་འགྱུར་ན། མཛའ་བ་གཞན་ལྟ་ཅི་ཞིག་སྨོས། དེ་ཡིན་པ་ཡིན་ན་སོ་སོ་གི་མཛའ་བ་དེ་སོ་སོ་ཕ་མ་གཉེན་ཚན་སྤུན་ཀྱག་ལ་སོགས་པ་དེ་ཚོ་དང་ཁ་བྲལ་དགོས་ཡ་དེ་བཤད་མ་དགོས་པ་རེད། ག་རེ་རེད་ཟེར་ཏེ་སོ་སོ་འཛམ་བུ་གླིང་ལ་ཡོང་པའི་སྐབས་ལ་ཡ་སོ་སོ་སྤུན་ཀྱག་དེ་ཚོ་ཚང་མ་དང་མཉམ་དུ་ཡོང་རྒྱུ་མ་རེད་བ། སོ་སོ་དང་མཉམ་འགྲོ་མཉམ་འདུག་གི་དོན་ཕུང་པོ་དེའང་དེ་འདྲ་བྱས་ནས་སོ་སོ་གི་ཁ་གྱེས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི། སོ་སོ་གི་གཉེན་ཉེ་ཚན་ལ་སོགས་པ་དེ་ཚོ་དང་དཔེ་ཁ་བྲལ་ནས་འགྲོ་དགོས་ཡ་དེ་བཤད་མ་དགོས་པ་རེད། མཛའ་བ་གཞན་ལྟ་ཅི་ཞིག་སྨོས། སྐྱེས་ན་གཅིག་པུ་སྐྱེ་འགྱུར་ཞིང་། སྐྱེ་བའི་གནས་སྐབས་ལ་སོ་སོ་གཅིག་པུ་སྐྱེ་བ་རེད། གྲོགས་མེད་གཅིག་པུ་སྐྱེ་བ་རེད། འཆི་ནའང་དེ་ཉིད་གཅིག་འཆི་སྟེ། ད་འཆི་བའི་གནས་སྐབས་ཡིན་ན་ཡང་སོ་སོ་གཅིག་པུ་ཤི་ཡ་རེད། སོ་སོ་གཅིག་པུ་ཤི་ནས་འཇིག་རྟེན་ཕྱི་མ་ལ་འགྲོ་ཡ་རེད། མ་གཏོགས་སོ་སོ་གི་གཉེན་ཉེ་ཚན་འདྲ་བོ་དང་སོ་སོ་གཅིག་གྲོགས་པོ་གྲོགས་མོ་ཁྲིད་ནས་འགྲོ་ས་ཡོད་མ་རེད། འོ་དེ་རེད་ད། འཆི་ནའང་དེ་ཉིད་གཅིག་འཆི་སྟེ། སྡུག་བསྔལ་སྐལ་གཞན་མི་ལེན་ན། འཆི་བའི་གནས་སྐབས་ལ་ཡང་ཧ་ཅང་གི་ང་ཚོ་སོ་སོ་གི་ལུས་ཁམས་ཀྱི་འབྱུང་བ་དེ་ཚོ་དང་ན་ཚ་ལ་སོགས་པ་དེ་འདྲའི་གི་དཔེ་འཇིགས་སྐྲག་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་རེད། ཡིན་ན་ཡང་དེ་ཚོ་ག་རེ་རེད་ཟེར་ཏེ་སོ་སོ་ཕ་མ་གཅིག་ཡིན་པ་ཡིན་ན་ངའི་སྤུ་གུ་ཁྱེད་རང་ཚོ་གི་དོན་དག་ལ་ངས་ཚེ་འདི་ལ་དཀའ་ལས་མང་པོ་ཅིག་བྱས། ལས་ཀ་མང་པོ་ཅིག་བྱས་ནས་ལས་མང་པོ་ཅིག་བསགས་ཡོད། ངའི་སྡུག་བསྔལ་ད་ལྟ་ཁྱེད་རང་ཚོ་སྐེ་ལ་འདི་ཚོ་ཁྱེད་རང་ཚོ་གི་མྱོང་དགོས་རེད། འདི་ཁྱེད་རང་ཚོ་མྱོང་དགོས་རེད་ཟེར་ཕན་ཚུན་བགོ་བཤའ་བརྒྱབ་ནས་སོ་སོ་གི་ཅིག་སྡུག་བསྔལ་དེ་ཚོ་ཕར་ཕྱོགས་དེ་ལ་ཡ་ཕར་སྐེ་ལ་འགྲོ་གི་སྤྲད་ནས་ཕར་ཕྱོགས་དེ་ཚོ་ལ་མྱོང་བཅུག་ཡ་འགྲོ་དེ་འདྲ་ཡོད་རེད་པས་ཟེར་ནས་རྩ་བ་ཉིད་ནས་སུ་གང་ལ་ཡ་འདི་ཡོད་མ་རེད། སོ་སོ་གཅིག་པུ་མྱོང་རྒྱུ་རེད། སྡུག་བསྔལ་སྐལ་གཞན་མི་ལེན་ན། གེགས་བྱེད་མཛའ་བས་ཅི་ཞིག་བྱ། ད་ག་རེ་རེད་ཟེར་དུས་ག་ལ་སོ་སོ་གི་བདེ་བ་སྒྲུབ་པ་དང་། ཨ་ནི་སོ་སོ་ཅིག་འཁོར་བ་ལས་ཐར་བ་ལ་ཡ་གེགས་བྱེད་མཁན་དེ་ག་རེ་གཙོ་བོ་ཅིག་ག་རེ་ཆགས་དགོས་རེད། སོ་སོ་གི་གཉེན་ཉེ་ཚན་ལ་སོགས་པ་ཆགས་ཡོད་རེད། ད་གཉེན་ཉེ་ཚན་ཆགས་དགོས་རེད་ཟེར་དུས་གང་ལ་ག་རེ་ལབ་དགོས་རེད། དེ་ཚོ་གི་རྐྱེན་བྱས་པ་ལ་བརྟེན་ནས་དེ་ཚོ་ལ་སོ་སོ་གཉེན་ཡིན་པའི་རྒྱུ་མཚན་དུ་བྱས་ནས་སོ་སོ་ཆགས་པ་ཤུགས་ཆེན་པོ་བྱེད་དགོས་རེད་བ། དེ་ནི་གང་ལ་ཁོ་དམིགས་པའི་རྐྱེན་ཙམ་ཆགས་འགྲོ་དགོས་རེད་བ། གཙོ་བོ་དེ་སོ་སོ་གི་བསམ་བློ་བཏང་ཕྱོགས་རེད། གཙོ་བོ་དེ་སོ་སོ་གི་བསམ་བློ་བཏང་ཕྱོགས་རེད། ད་ཡིན་ན་ཡང་། ཡང་ཁོ་གི་ཡ་རྐྱེན་གཅིག་བྱེད་དགོས་རེད་བ། ཆགས་པ་སྐྱེ་བ་ལ་དམིགས་པ་ཅིག་མེད་པ་ཡིན་ན་ཆགས་པ་དེ་སྐྱེ་གི་མ་རེད། ཆགས་པ་གི་དམིགས་པ་དེ་ལ་ཡིད་དུ་འོང་བའི་དངོས་པོ་ཅིག་དགོས་ཀྱི་རེད་ཟེར་ནས་ད་ནམ་རྒྱུན་གསུངས་བསྡད་དེ་རེད་བ། ད་དེ་ཡིན་དུས་གང་ལ་ང་ཚོ་ཆགས་པ་གཙོ་བོ་ག་རེ་སྐྱེ་གི་རེད། ང་དང་ངའི་ཕུང་པོ་དང་ངའི་གཉེན་དང་ངའི་མཛའ་བོ་ངའི་གྲོགས་པོ། འོ་དེ་ཚོ་ཤུགས་ཆེན་པོ་འཛིན་ས་འགྲོ་དུས་དེ་ལ་ཡ་ཆགས་པ་སྐྱེ་གི་འདུག་བ། དེ་ལ་ཆགས་པ་ཤུགས་ཆེན་པོ་སྐྱེས་ཚར་དུས་གང་ལ་ཆགས་པའི་དབང་གིས་ལས་བསགས་འོང་གི་རེད། ཆགས་པའི་དབང་གིས་ལས་བསགས་འོང་དུས་གང་ལ་ལས་དེ་སྡུག་ག་ཅིག་མ་གཏོགས་བསགས་གི་མ་རེད། དེ་ལས་སྡུག་ག་ཅིག་བསགས་འོང་དུས་གང་ལ་དེ་ལ་བརྟེན་ནས་རྣམ་སྨིན་དེ་ལས་དེ་ཡི་རྣམ་སྨིན་དེ་སྡུག་ག་ཅིག་མ་གཏོགས་མྱོང་བ་ཡོད་མ་རེད་བ། འོ་དེ་འདྲ་ཅིག་མྱོང་དུས་གང་ལ་ཁོ་ཐར་པ་ཐོབ་པ་ལ་ཡ་གེགས་བྱེད་དགོས་རུང་འཁོར་བ་ལས་ཐར་བ་ཟེར་ན་འགྲིག་གི་འདུག་དོན་དག་སོ་སོ་ཅིག་སྡུག་བསྔལ་གཙང་མ་ཅིག་ཟད་པ་ལ་ཡ་གེགས་ཧ་ཅང་གི་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་སོང་ཙང་དེ་ཚོ་གི་དེ་ཚོ་ལ་ཆགས་ཞེན་ཆེན་པོ་བྱས་ནས་ད་ག་འདྲ་བྱེད་དགོས་ག་རེ་བྱེད་དགོས་རེད་ཟེར། གེགས་བྱེད་མཛའ་བས་ཅི་ཞིག་བྱ། སྡུག་བསྔལ་ལས་ཐར་བ་ལ་གེགས་བྱེད་མཁན་གཙོ་བོ་གི་མཛའ་བ་དེ་ཚོ་གི་ད་དེ་ཚོ་ལ་ཡ་དཔེ་ཧ་ཅང་གི་ཆགས་ཞེན་ཆེན་པོ་བྱས་ནས་ག་རེ་བྱེད་དགོས་རེད་ཟེར་ནོ་དེ་འདྲ་ཅིག་རེད། འོ་ཡ། ད་ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན་རེད་བ་ཡ། སྤྱིར་བཏང་གི་ཆ་ནས་དེ་ཚོ་ཚང་མ་ང་ཚོ་ལ་མི་དགོས་རེད་ལབ་དགོས་མ་རེད། དེ་ཚོ་ཚང་མ་ད་ཡིད་དགོས་རེད་ལབ་དགོས་མ་རེད། ཡིན་ན་གཉེན་ཡིན་པ་རྒྱུ་མཚན་དུ་བྱས་ནས་ཆགས་ཞེན་ཆེན་པོ་མ་བྱེད་ཟེར་དོན་དག་དེ་ཟེར་དགོས་རེད་བ་ཡ། རེད་བ། དཔེར་ན་ང་རང་ཚོ་འཛམ་བུ་གླིང་ལ་འདི་ལ་ཡོང་ནས་ཨ་ནི་ང་ཚོ་ག་ཚོད་བསྡད་ཡ་ཡོད་རེད་ཟེར་ན། ལོ་70 80གི་སྐད་ཆ་རེད་བ། ག་ཚོད་ཚེ་རིང་པོ་བསྡད་པ་ཡིན་ན་ད་70 80 100དང་ཡ་10 20དེ་འདྲ་ཅིག་མ་གཏོགས་ནི་ཡོད་མ་རེད། དེའི་གི་རིང་འདི་ལ་ང་ཚོ་བསྡད་འོང་དུས་སྒང་ལ་དེ་ཚོ་ཚང་མ་དེ་ག་རེ་རེད་ཟེར། ཅིག་སོ་སོ་གི་ཅ་ལག་ཡིན་ན་རེད། སོ་སོ་གི་ལུས་པོ་ཡིན་ན་རེད། ཅིག་ག་རེ་ཡིན་པ་ཡིན་ན་དེ་ཚོ་ཚང་མ་གནས་སྐབས་དུ་ང་ཚོ་གནས་སྐབས་གཡར་ནས་བསྡད་ཡོད། ད་དོན་དག་དངོས་གནས་དྲང་གནས་བསམ་བློ་དངོས་གནས་ཅིག་ཞིབ་ཚགས་པོ་ཅིག་བཏང་པ་ཡིན་ན། དེ་ཚོ་ཚང་མ་དེ་ང་རང་ཚོ་རང་གི་ཅིག་ཐོབ་ཐང་ཆ་ཚང་ཡོད་པའི་ཅ་ལག་ཅིག་རེད་པས་ཟེར་ན་རྩ་བ་ཉིད་ནས་ཆགས་ཡོད་མ་རེད། དེ་ཚོ་ཚང་མ་གནས་སྐབས་ང་ཚོ་གཡར་ནས་བསྡད་ཡོད་རེད་ད། ཨ་ནི་གཡར་བའི་ཅ་ལག་དེ་ལ་ཡ་དེ་ནི་དེ་ཙམ་གྱི་ཆགས་ཞེན་ཆེན་པོ་བྱས་བསྡད་པ་ཡིན་ན། ད་ཡོང་གི་མ་རེད་བ་ཡ། དཔེར་ན་ང་ཚོ་མི་ས་ནས་ཅིག་ཅ་ལག་ཅིག་གཡར་ནས་གནས་སྐབས་སོ་སོ་གི་བེད་སྤྱོད་བཏང་ཆོག་གི་རེད། གནས་སྐབས་བེད་སྤྱོད་བཏང་ཆོག་གི་རེད། ད་དེ་ལ་ཡ་ཅིག་ཧ་ཅང་གི་ཆགས་ཞེན་ཆེན་པོ་དེ་ཡོད་མ་རེད། འོ་དེ་ནང་བཞིན་འདྲ་བོ་བསམ་བློ་བཏང་ཐུབ་པ་ཡིན་ན། ཡང་ཁོ་དཀའ་ངལ་དང་སྡུག་བསྔལ་དེ་དེ་ཚོ་ཤུགས་ཆུང་རུ་འགྲོ་བ། འོ་དེ་ནི་ཕན་གི་ཡོད་ས་རེད། ཡ་ད་དེ་རིང་ཕལ་ཆེར་དེ་བཞག་བཞག་ན་འགྲིག་ས་རེད་བ། ད་དེ་རིང་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ། དང་པོ་དེ་ལ་ལྔ་པ་དེའི་ནང་ལ་ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར། ཡང་ཡང་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར། འོ་དེ་ནི་ཚེ་སྟོད་ལ་ཡ་ཅིག་ཞེ་པོ་ཅིག་དཔེ་དེ་ནི་སྟོབས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཡང་ཨ་ནི་ནམ་ཞིག་གི་ཚེ་ན་དཔེ་ཁྱོན་ནས། དཔེ་ག་རེ་ཟེར། གཡོག་པོ་གཡོག་ནག་ཆགས་འགྲོ་བའི་ང་ཚོ་མི་ཚེ་འདི་གི་ནང་ལོགས་ལ་དེ་འདྲའི་འདུག་ཨ། སྐྱེ་བ་སྔ་ཕྱི་དེ་འདྲའི་བསམ་བློ་བཏང་པ་ཡིན་ན། སྐྱེ་བ་སྔ་མ་རྣམས་སུ་ལྷ་ཡི་བདེ་བ་དང་དེ་འདྲའི་མྱོང་བསྡད་མཁན་ཡིན་པ་ཡིན་ན། ཨ་ནི་ཁོ་ལས་དབང་གིས་ཡང་ངན་སོང་དང་དེ་འདྲའི་གི་ལ་སྐྱེས་ནས་ངན་སོང་གི་སྡུག་བསྔལ་དཔག་ཏུ་མེད་པ་མྱོང་བསྡད་མཁན་དེ་འདྲའི་ཡོང་གི་ཡོད་རེད། ད་སྐྱེ་བ་སྔ་ཕྱི་ལ་དེ་ནི་ཡིད་ཆེས་མེད་བསྡད་མཁན་ཅིག་ཡིན་པ་ཡིན་ན། ང་ཚོ་མི་ཚེ་འདིའི་ནང་ལོགས་ལ་བསམ་བློ་བཏང་དང་མཐོ་དམན་འགྱུར་འགྲོ་གི་འདུག་ཨ། འོ་དེ། ད་ག་འོ་དེ་ཡང་ནས་ཡང་དུ་མཐོ་དམན་དུ་འགྱུར་བའི་ཉེས་པ་ཟེར་ཏེ། འོ་ལྔ་པ་དེ་དེ་རེད་འདུག་ད་དྲུག་པ་དེ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་གྲོགས་མེད་པའི་ཉེས་པ་ཟེར་ཏེ། སྐྱེ་བ་སྔ་མ་ནས་མར་འདི་འཛམ་བུ་གླིང་ལ་སྐྱེ་བའི་གནས་སྐབས་དེ་ལ་སོ་སོ་གཅིག་པུ་སྐྱེ་རྒྱུ་རེད། འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡིན་ན་སོ་སོ་གཅིག་པུ་འགྲོ་ཡ་རེད། གྲོགས་པོ་གྲོགས་མོ་འགྲོ་བ་དང་རྒྱུ་དཔལ་འབྱོར་འཁྱེར་ས་ཡོད་མ་རེད། སྦག་སྦག་དང་ནི་སྐྱེ་བ་རྗེས་མ་ལ་འགྲོ་ས་ཡོད་མ་རེད། གནམ་གྲུ་ནང་ནས་འཛིན། སྐྱེ་བ་ཕྱི་མ་ལ་འགྲོ་དགོས་དུས་སྒང་ལ་དེ་བི་ཟ་ཟེར་ཡ་འགྲོ་ད་དེ་ཚོ་ཤི་དགོས་ཀྱི་མི་འདུག་ཁོ་རང་ག་དུས་འགྲོ། འོ་དེ་ནི་འགྲོ་བཞག་གི་རེད། འོ་དེ་ཡིན་དུས་སྒང་ལ་ཡང་སོ་སོ་ཅིག་ག་རེ་ལ་ཡིན་ན་ཡང་དེ་ཙམ་གྱི་ཆགས་ཞེན་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། འོ་ད་དེ་འདྲའི་ཅིག་གསུང་གི་འདུག་ལགས་སོ། དེ་ནི་ད་ང་ཚོ་དེ་རིང་གི་སློབ་ཚན་འདི་དེ་གི་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ལ་ད་ངས་འགྲེལ་བཤད་ཅིག་ང་རང་གི་གང་ཤེས་པ་དེ་རྣམ་པ་ཚོ་ལ་ཞུ་གི་ཡོད། ཨ་ནི་རྣམ་པ་ཚོ་འདི་ང་ཚོ་ཡི་གེ་ཅིག་ལྟ་ས་བཟོ་ནས་འདི་འདྲ་བྱས་ཡོད་དུས་སྒང་ལ། ད་ང་ཚོ་གི་རེ་བ་ག་རེ་རེད་ཟེར་ཏེ། གཙོ་བོ་དེ་ཁྱེད་རང་ཚོ་ང་ཚོ་གང་བཏང་བཞག་ཡ་གང་ཕུལ་བཞག་ཡ་གི་འདི་ཚོ་རྣམ་པ་ཚོ་གི་ཐུགས་སྣང་གནང་གི་རེད། འདི་ཚོ་ཀློག་གི་རེད། འོ་འདི་ཚོ་ཅིག་རྣམ་པ་ཚོ་ཅིག་དེབ་ཀྱི་མགོ་ལ་བྲིས་པ་ཙམ་དུ་མ་ཟད་སོ་སོ་གི་བསམ་བློ་སྒང་ལ་ཚུར་བྲིས་པའི་ཐོག་ནས་དེ་ལ་སློབ་སྦྱོང་བྱེད་ཀྱི་རེད་བསམ་པའི་རེ་བ་དེ་ཤུགས་ཆེན་པོ་རྒྱག་གི་ཡོད་རེད། དེ་ནི་ཡང་དག་གསལ་བོ་མ་ཆགས་པ་འདྲ་བོ་དེ་འདྲ་ག་རེ་ཡོད་པ་ཡིན་ན། དེ་ཡང་གཞན་དག་ལ་སྐད་ཆ་དྲིས། ད་ལྟ་གནས་སྐབས་ལ་ང་ཚོ་ཅིག་དྲི་ས་ལག་མ་ཐོགས་པ་ཡིན་སོང་ཙང་སྐད་ཆ་ཡག་པོ་དྲིས། དེ་ནི་ང་ཚོ་འདིའི་ནང་ལོགས་ལ་ཡང་དེ་ནི་དྲི་བ་དེ་འདྲ་བཏང་པ་ཡིན་ན། ང་ཚོ་ཡང་དྲི་བ་དེ་ཚོ་ལན་ཆོག་གི་ཡོད་རེད། འོ་ད་དེ་འདྲ་ཅིག་ཡིན། ཨ་ནི་རྣམ་པ་ཚོ་ཡང་བདུན་ཕྲག་རྗེས་མའི་ནང་ལ་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་འཕྲོད་བཞེས་གང་ཟབ་གནང་རོགས་གནང་། ཐུགས་རྗེ་ཆེ།